མཛོ་ལའི་ཡུལ་ཕྲུག་ཀུན། བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ། ཚོགས་འདུ་དུས་སུ་བདེ་ལེགས། ང་སུད་སི་བསྟན་པ་ཡིན། ད་ཡུ་ཊུབ་པའི་མང་པོ་ཞིག་ནི་སོ་སོ་སོ་ད་ཕྱི་ཚུལ་ནང་འགྲིག་པ་དང་། ད་སྐབས་སུ་བབ་པ་འགྲོ་དང་འགྲོ་བཞིན་པ། བསྟན་འཛིན་ཚེ་རིང་གཉིས་སྐོར་ལ་དཔེ་སོ་སོ་སོ་གསུང་ཚུལ་རེད། དེ་འདྲའི་མང་པོ་བཤད་དེ་དེ་ང་རེ་ཡིན་ནའི་པ། ཅིག་བཤད་སྙིང་བྲོ་སོང་། དེ་ཡི་དེ་ཚང་མ་ལ་དེ་ནི་རྣམ་པ་ལྷན་རྒྱས། ཁ་ཤས་ནང་ལོགས་འགྲོ་བ་ཡོང་གི་རེད། ཁ་ཤས་ནང་ལོགས་འགྲོ་གི་མ་རེད། གང་ལྟར་ཀྱང་དེ་ནི་ཚང་མ་ལ་ཐུགས་སྤྲོ་བོ་སྒོ་ནས་གསན་རོགས་ཞུ་ལ་ཡིན། དེ་འབོད་སྐུལ་དང་པོ་དེ་དེ་ཡིན། ད་ང་ལ་ག་རེ་བཤད་ཡ་ཟེར་ན། ད་དངོས་གནས་ལ་དེ་ད་ག་རེ་ཟེར་ན། ཁོ་ལ་ནི་ཕྱི་ཚུལ་ནང་འགྲིག་པ་སྐད་ཆ་བཤད་ན་ཁོ་རང་བདེན་པ་རེད། བསྟན་འཛིན་ཚེ་ལགས་བཤད་ན་ཁོ་རང་བདེན་པ་རེད། ཡིན་ནའི་ད་དེ་ངའི་གནས་ཚད་དེ་ང་ཚོ་ཚང་མས་སུ་གཅིག་ཧ་གོ་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཆུ་ཚོད་24ནི་ང་ཚོ་ཚང་མ་སུ་གཅིག་ཤེས་ཡོད་མ་རེད། ཆུ་ཚོད་24ནི་བརྒྱ་ཤོག་ནང་དགུ་བརྒྱ་ཤོག་གཅིག་ཟེར་བ་ཅིག་མཐོང་གི་ཡོད་མ་རེད། ག་རེ་ཟེར་ན། བི་ཌིའོ་ནང་སྐར་མ་བཅུ་15་20དེ་མོ་མཐོང་གི་ཡོད་མ་རེད་བ། འདི་ཀོ་ཀོ་ཀོ་ལ་རེད། ཀོ་ཀོ་ཀོ་ལ། འོ་འདུག་སེ་རེད། དེ་ཡི་དེ་ཚང་མ་ལ་ད་ད་ལྟ་ངའི་སྙིང་ཁ་དེ་ཉེ་བ་ཡིན། བསྟན་འཛིན་ཚེ་ལགས་དེ་ཉེ་ཡིན། ཕྱི་ཚུལ་ནང་འགྲིག་པ་དང་སྐད་ཆ་ཚང་མ་མགོ་ནས་མཇུག་བར་དུ་ཚང་མ་ཉན་ཟིན་པ་ཡིན། དེ་ཡི་དེ་ཚང་མ་ལ་དེ་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་དཔེ་དར་ཁྱབ་ཤུགས་ཆེན་པོ་ཞེ་པོ་འགྲོ་གི། ད་བོད་པའི་སྤྱི་ཚོགས་ཚད་ཀྱི་ཡོད་མ་རེད། ད་དེ་ནང་ད་བོད་སྐད་གོ་མཁན་ག་ཚད་རེད། མི་རིགས་འདྲ་མི་འདྲ་ཡོད་ར། ཁོ་རང་ཚང་མ་གོ་འགྲོ་གི་ཡིན་ད། འོ་འདུག་སེ་རེད། ད་དེ་གཙོ་གཙོ་དུ་འཛམ་བུ་གླིང་ལ་ཕར་ཚང་མ་ཧ་གོ་ཚོད། ད་དེ་ག་སྤྱི་ཚོགས་དྲ་རྒྱ་ཆགས་དེ་ཚོ། སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་ཡག་པོ་གཏོང་ན་ཁོ་ཡག་པོ་དཔེ་གཏོང་ཡ་རེད། བེད་སྤྱོད་ཨོ་ག་རེ་ཟེར་ན་ལོག་པ་འགྲོ་སོང་ན་དཔེ་ལོག་པ་སྤྲད་འདུག་ཨ། འོ་དེ་འདྲ་རེད། ད་ང་ལ་བཤད་ཡ་གཙོ་ག་རེ་བཤད་ཡ་ཟེར་ན། དེ་ནི་ཁྱོད་རང་གཉིས་སྐད་ཆ་སོ་སོ་སྒོ་ནས་ད་གསུང་ཚུལ་ཟེར་ག་ན་ག་རེ་ཡིན་ན་སྙིང་ཁ་སྒོ་ནས་བི་ཌིའོ་གཉིས་རེ་གཉིས་རེ། བརྙན་ཐུང་གཉིས་རེ་གཉིས་རེ་མ་དེད་ཚར་འདུག་ད་ནས་བཟུང་སྟེ་དེ་ནི་ཁྱོད་རང་གཉིས་ཕ་སོ་སོ་སོ་སྤུན་ཀྱག་ཡོད་རེད། པ་ཕ་ཨ་མ་ད་ཚ་ཚ་བོ་དཔེ་མང་པོ་ཡོད་རེད་བ། དེ་ནི་ཁྱོད་རང་གཉིས་ཚད་ཀྱི་ཡོད་མ་རེད། ད་ཕར་ཕྱོགས་ཡུ་ཊུབ་མང་པོ་ཞིག་དེ་ནི་མི་མང་མང་པོ་ཞིག་གི་ད་འདྲ་མི་འདྲ་ལབ་ཡོང་། དགའ་མཁན་ཡག་པོ་ལ་མི་དགའ་མཁན་སྡུག་ཅག་པའི་སྤུན་ཀྱག་རེད། ག་རེ་ཐོག་ནས་ཚང་མ་རང་བཞིན་གྱི་སེམས་པ་སྐྱིད་པོ་མེད་མཁན་ཆགས་ཡོད་རེད་བ། ད་ཅི་ཕན་གི་མ་རེད་བ། དེ་ཡི་དེ་ཚང་མ་དེ་དང་ཆ་དེ་དང་དེ་ནི་དེ་ཡི་ག་རེ་ཟེར་ན་མཆན་རྒྱག་མཁན་ཨ་མ་ཁྱེད་དེ་འདྲའི་ཞེ་ན་ཚ་བོ་ལ་གར་ག་རེ་ཟེར་སྡུག་ཅག་ལ་གར་དེ་ནི་མང་པོ་འབྲི་མཁན་ཞེ་པོ་ཞུ་འདུག་དཔེ་མང་པོ་འདུག་དེ་ཚོ་ཚང་མ་ལ་ད་དངོས་གནས་ལ་ཡིན། སོ་སོ་ལ་ཚིག་བཀོད་དུ་དེ་ནི་མི་གཞན་པ་ག་རེ་ཡིན་ན་ཕ་མང་པོ་ལ་དེ་ཚང་མ་སེམས་པ་སྐྱིད་པོ་ཡོང་མ་རེད་བ། སེམས་པ་སྐྱིད་པོ་ཡོང་མ་རེད། དེའི་ཁར་དེ་ནི་ག་རེ་གང་བྱུང་མང་བྱུང་ཡོང་གི་རེད་བ། དེ་ཚང་མ་ཁ་ཚོན་ཁྱེད་ཚོ་ནང་འགྲིག་པ་གི་དེ་ནི་ཨོ་མང་པོ་ལ་འདུག་ཤ་ཚ། ད་ཁོ་ག་རེ་ཡིན་ན་བཀྲ་མ་ཤིས་པ་འདི་འདྲ་ཞུ་བ་ཡིན་ན། ཨོ་བསྟན་འཛིན་ཚེ་ལགས་འགྲོ་ས་མེད་ལབ་གི་འདུག་ཡིན་པ་ཡིན་ན་ད་ལ་ས་བསྟན་འཛིན་ཚེ་ལགས་ལ་རེ་མེད། དེ་ངའི་གནས་ཚུལ་ག་རེ་བྱེད་མཁན་ཚང་མ་ག་རེ་ཟ་འོག་ལ་མཆན་རྒྱག་མཁན་དེ་ཚོ་རེད་བ། མང་པོ་མང་པོ་ས་མཆན་བསྟུན་གྲོགས་ས་བྲིས་བཞག་འདུག་དཔེ་ཞེ་ན་ཚ་བ་རེད། དེ་ཡི་དེ་ཚང་མ་ལ་དེ་ནི་ཁྱོད་རང་ཚོ་གི་བརྒྱ་ཆ་100ནས་བརྒྱ་ཆ་100ད་དེ་ནི་ཉེས་པ་བསགས་ཙང་གི་དོན་དག་ཅི་ཡང་མེད་ནི་མི་ག་རེ་ཟ་སེམས་པ་བསད་བྱེད་ལུས་ཁོ་སེམས་པ་བསད་སོང་ན་ཁོ་ག་རེ་ཟ་བཀྲ་མ་ཤིས་པ་ན་ག་ཚོད་ཞུ་བ་ཡིན་ན། ཁོ་ལ་སྤུ་གུ་ཆུང་ཆུང་ཟིག་སུ་འདུག་ཨ། ཨ་མ་ཡོད་རེད། སྤུན་ཀྱག་སྲིང་མོ་ཉེ་རིང་མང་པོ་ཡོད་ར། ཁོ་ཚོ་ཚང་མ་ལ་བློ་ཕུགས་ག་ཚོད་ཡོང་གི་རེད། དེ་ཁྱོད་རང་ཚོ་རྒྱུ་མཚན་ག་རེ་བརྟེན་ནས་ཡོད་རེད་ཟེར་ན། མཆན་མང་པོ་འདྲ་མི་འདྲ་བསྡུས་རིགས་ངན་ཚད་བྲི་རོགས། འོ་དེ་ལ་བརྟེན་ནས་སླེབས་རོགས། དེ་ཡིན་དུས་ཚང་མ་ལ་ད་བྲི་ཚར་ཡོད་པོ་དེ་ཕར་བྲི་ཚར་མ་མ་དེ་གཞི་མ་ནས་དེ་ནི་མཆན་སེམས་པ་མ་དགའ་ན་ཡིན་པ་ཅི་མཆན་བྲི་ན་ཡག་པོ་ན་ཡིན་བྲི་རོགས་ནོ་ལ་ཡིན། གལ་སྲིད་ཁྱོད་རང་ཚོ་བློ་ཁོག་དེ་འདྲའི་ཆེན་པོ་དང་མཆན་བྲི་ན་བསྡད་ཀྱི་མེད་མཁན་དེ་འདྲ་རེད་ན། ངའི་ཡུ་ཊུབ་ཅེ་ནལ་སབ་སི་ཀ་རབ་བྱེད་དེ་དེ་ག་རེད་བ། དེ་ག་རེ་ཧ་ལས་དེ་དངོས་གནས་ལ་ཡིན། ཡག་པོ་རེད་བ། སབ་སི་ཀ་རབ་བྱས་ན་ཕན་ཐོགས་མ་ཐོགས་སོ་སོ་ལ་དེ་ཡོད་མ། ཁྱོད་རང་ཚོ་ད་ཁྱེད་ཚོ་ནང་འགྲིག་པ་དང་བསྟན་འཛིན་ཚེ་ལགས་གཉིས་སྐོར་མཆན་འདྲ་མི་འདྲ་རྒྱག་ད་ཁོ་གཉིས་སྤུན་ཀྱག་ཨ་ཕ་ཨ་མ་སྤུ་གུ་དེ་ཚོ་ད་སེམས་པ་མང་པོ་བསད་ཚར་རེད། བརྒྱ་ཆ་100བསད་ཚར་རེད། དེ་ངས་ཤོག་རྡོ་བཟོ་གི། ཁྱོད་རང་ཚོ་ཚང་མ་གོང་མཆན་བསྡུས་རིགས་ངན་ཚད་བྲི་མཁན་མང་པོ་ཡོད་རེད་བ། ཁ་ཤས་ཧ་གོ་ནས་ག་རེ་སྐུ་བཙུན་ཧ་གོ་བཞིན་དུ་སྐུ་བཙུན་ཕར་བྲིས་རེད། ཁ་ཤས་ག་རེ་ཟེར་ལས་སླ་བོ་བྱས་ནས་སོ་སོ་པི་ཁ་ཤས་ཁ་ཤས་དེ་འདྲའི་བྲིས་མ་བཞག་བསྡད་ཡ་མེད་མཁན་དེ་འདྲ་ཡོད་ར། ད་མི་འདྲ་མི་འདྲ་ཡོད་རེད། ཚང་མ་དུ་སྡུག་ཅག་རེད་ལ་གང་ཞིག་གང་ལྟར་ཁྱོད་རང་ཚོ་ཉེས་པ་དུ་བསགས་ཚར་བ་དེ་དཔེ་བརྒྱ་ཆ་100ནས་བརྒྱ་ཆ་100རེད། ག་རེ་ཟེར་ན་མི་ལྷས་ལྷས་དེ། ག་རེ་ཚོང་མ་པའི་ལྷས་ལྷས་ར་ཁྱོད་རང་ཚོ་གི་པ་རོགས་ཞིག་གི་པ་སེམས་པ་སྤྲུལ་ད་ད་ལྟ། སྤྲུལ་པའི་རྡོ་རྗེ་ལ་དེ་ཟླ་སྒྲོལ་མ་དང་ཁོ་བུ་སྤུན་གཉིས་ཀྱི་ག་རེ་ཟེར་ན་ཁྱེད་ཚོ་ནང་འགྲིག་པོ་ལ་སྐད་ཆ་བཤད་འདུག་དེའི་ནང་ལ་ག་རེ་ལབ་འདུག་ཟེར་ན། ཁོ་གཉིས་ས་ལ་གི་ནས་དཔེ་ཁོ་འོད་ཟེར་སྒྱུ་རྩལ་གཙོ་བོ་དེ་དཔེ་མཆན་བྲི་ངེས་ཟེར་གླེང་འདུག་ཁོ་གསལ་པོ་ཤེས་ཀྱི་འདུག་ང་ནི་འདི་འདྲའི་ཞེ་པོ་བྱེད་ཀྱི་ཟེར་ན་དངོས་གནས་ལ་ང་སེམས་པ་དཔེ་སྐྱོ་པོ་ཞུས་སོང་། དེ་ནས་ད་ཁྱེད་ཚོ་ནང་འགྲིག་པ་དང་། བསྟན་འཛིན་ཚེ་ལྷ་ཁྱོད་རང་གཉིས་ད་ག་རེ་ཟེར་ན་ད་མ་འོངས་པ་ལ་འགྲོ་ཚར་གི་འགྲོ་ཚར་མ་འོངས་པ་མི་ཚེ་ལྷག་མ་འདི་ལ་དེ་ནི་ཁྱེད་ཚོ་ནང་འགྲིག་པ་ཁྱོད་རང་ཡིན་ན་སྐྱེ་དམན་ཡག་པོ། སོ་སོ་དང་ལྟ་བ་མཐུན་པོ། ག་རེ་ཡིན་ན་མི་ཚེ་ཐག་ཆོད་དེ་ངས་ཕར་ཚུར་གཅིག་གཅིག་ལ་བརྩེ་བ་ཡོད་ངེས་ཡག་པོ་རོགས་ཞིག་གི་དེ་ནི་ངས་སྨོན་ལམ་རྒྱག་གི་ཡིན་དེ་དང་གཅིག་དེ་ནི་བསྟན་འཛིན་ཚེ་ལྷ་ཁྱོད་རང་ཡིན་ན་དེ་མ་འོངས་པ་ལ་དངོས་གནས་ད་ཚ་ཡི་གོ་དེ་ཚ་ཚར་དེ་ནི། ལོ་རྒྱུས་དེ་ལ་བལྟས་ནས་མ་འོངས་པ་ལ་ད་ག་རེ་ཟེར་ན་ཁྱོད་རང་ལ་ཡང་ཁྱོ་ག་ཡག་པོ། སོ་སོ་ལྟ་བ་མཐུན་པོ་མི་ཚེ་ཐག་ཆོད། ཁྱོད་རང་གཉིས་ཀ་དེ་ནི་མི་ཚེ་སྐྱིད་པོ་བདེ་མོ་ཡོང་གི་བཀྲ་ཤིས་སྨོན་ལམ་མང་པོ་ཡོད་ལ་ཡིན། དེ་ནི་དེ་དང་ཆ་གཅིག་དེ་ནི་དེའི་འོག་ལ་མཆན་སྡུག་ཅག་མང་པོ་རྒྱག་མཁན་དེ་ཚོ་ཁོ་གཉིས་ཟེར་ཟེར་པི་སྤུན་ཀྱག་ཟེར་སྤུ་གུ་སེམས་པ་ཚང་མ་ཟེར་ཟེར་ཚར་ར་ད་སོ་སོ་ད་ག་པ་ཉེས་པ་བསགས་ར། དེ་ཚོ་ཐུགས་རྗེ་ག་རེ་རེད་ཟེར་ན་ངའི་ཡུ་སུད་སི་བསྟན་པའི་ཡུ་ཊུབ་ཅེ་ནལ་སབ་སི་ཀ་རབ་བྱས་དང་དེ་ནི་ངས་ཁྱོད་རང་ཚོ་ལ་ཤག་ཏུ་བྱེད་རོགས་བྱེད་འོ། དེ་ནི་ངས་ག་རེ་ཟེར་ཁྱོད་རང་ཚོ་ལ་སྨོན་ལམ་ཡག་པོ་རྒྱག་ཁྱོད་རང་ཚོ་ལུང་འགྲོ་རྒྱུ་ཞིག་ཆེད་དེ་ནི་ངས་ད་ལྟ་དཔལ་ལྡན་ལྷ་མོ་ལ་གསོལ་བ་ཞིག་བཏབ་ཆོག་ཅེས། ཨོ། འབྱོར་རང་འབྱོར་རྒྱལ་བ་ཀུན་གྱི་ཕྲིན་ལས་ལ། མ་རྫོགས་རྒྱ་མ་ཤེས་བྱ་ཚུལ་ཀྱང་། རྩེ་གཅིག་མིན་པའི་དབང་གིས་ཤེས་དྲན་ན། ཐུབ་པ་མེད་པ་ཉིད་དུ་ཤེས་སོ། འདི་ཕྱི་ནམ་མཁའ་ལས་སྣ་ཚོགས་མེད་ཡོད་པའི་ཕྱིར། ཐུགས་དྲང་རྫོགས་པ་གསུམ་མོ། དྲན་དགོས་དེ་བཞིན་སྡུག་པ་ཚོ་བྱེད་དགོས། ཇི་སྲིད་དྲན་པ་དེ་སྲིད་རྟག་ཏུ་བཞུགས། ཕྱི་ཡི་ཤེས་ཟིན་ནང་གི་བྱེད་དགོས། ནང་གི་རྡོ་རྗེ་ས་གཞི་མ་ལུས་བྱོ་བ་ཡི། ཕྱི་སྤྲུལ་པའི་ཆོ་འཕྲུལ་བཞི་སྒོ་གི། རྗེ་དཔལ་མགོན་པོ་འཁོར་ཚོགས་བྱིན་རླབས་འབུལ། དཔལ་ལྡན་ཐུབ་པའི་བཀའ་སྲོལ་མཐུ་རྩལ་གྱིས། ཇི་སྙེད་བསྟན་བཅོས་སྒྲུབ་ལ་མཛད་ཅིང་དང་། གསང་བ་འདུས་པའི་རྣལ་འབྱོར་པའི་ལོ་ཀྱང་། གང་ཁྱེད་སྐུ་གསུང་ཐུགས་ཆེན་མ་ལུས་སྒྲུབ། ཤ་ཁྲག་ལ་སོགས་བདུད་རྩི་ལྔ་དང་བཅས། འབྲུ་སྣ་ལྔ་དང་གཞལ་ཡས་སྟོང་པ་དང་། དཔལ་ལྡན་མ་སོགས་རྒྱལ་མོ་གླང་པོ་ཆེ། སོགས་ཀྱི་བསྟན་པ་སོགས་བརྗོད་བྱེད་སོགས། སྐུ་གསུང་ལུས་འབྲེལ་ཐུགས་རྗེ་ལྟ་སྤྱོད་ཀྱི། སོ་སོའི་འདོད་པ་འདོད་འཇོ་སྤྲུལ་པའི། དུས་གསུམ་རྒྱལ་བའི་བསྟན་སྲུང་ཆེན་མོ་ལ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ལོ། བདག་སོགས་ནང་གི་ཆེད་དུ་མཐུན་པའི། ཇི་ལྟར་གསུངས་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་སོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ལྷ་སོགས་རྟོག་པའི་བཙུན་དུ་བཙན་པོ་རྣམས། གཙུག་ཏུ་དབང་པོ་འཇིག་རྟེན་བྱ་བ་དང་། དམག་ཟོར་རྒྱལ་མོ་ལ་སོགས་སྲིན་མོའི། དབྱེ་བ་མེད་པར་རྟག་ཏུ་གྲོགས་ཤིག་ཤོག་ལྷུན་གྲུབ་ཆེ་ཡི་ཕོ་བྲང་སྟོང་པ་ནས། འདུས་པ་འདི་བཞག་གྲངས་མེད་ཀུན་ལྡན་མ། དངོས་གྲུབ་རིན་ཆེན་འདི་གི་ཆར་འབེབས་མ། དམག་ཟོར་རྒྱལ་མོའི་སྐུ་ལ་ཕྱག་འཚལ་ལོ། རྒྱུ་བདག་ཅག་མ་འདུག་བག་མེད་དབང་གྱུར་པས། བླ་མ་ཡི་དམ་རྣམ་དག་མཆོད་པ་དང་། བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་ལས། འགལ་རྣམས་གནོད་བྱེད་བགྱིས་པའི་མཐོལ་ཞིང་བཤགས། དཔལ་ལྡན་བླ་མའི་ཐུགས་དམ་ལས་དགོངས་ཤིང་། རྣལ་འབྱོར་དམ་ཚིག་ཉམས་ཆག་ཐམས་ཅད། མི་མཐུན་རྐྱེན་དང་བར་ཆད་ཞི་བ་དང་། མཐུན་པའི་དངོས་གྲུབ་མ་ལུས་སྩལ་དུ་གསོལ། འཇོ་ར་མོ་འཇོ་ར་མོ་འཇོ་འཇོ་ར་མོ་ཐུན་འཇོ་ཁ་ལ་ར་ཀ་ཆེན་མོ་ར་མོ་ཨ་ཤ་ཏ་ཤ་ཐུན་འཇོ་རི་ལུ་རི་ལུ་ཧོང་འཇོ། འཇོ་ར་མོ་འཇོ་ར་མོ་འཇོ་ར་མོ་ཐུན་འཇོ་ཁ་ལ་ར་ཀ་ཆེན་མོ་ར་མོ་ཨ་ཤ་ཏ་ཤ་ཐུན་འཇོ་རི་ལུ་རི་ལུ་ཧོང་འཇོ། འཇོ་ར་མོ་འཇོ་ར་མོ་འཇོ་འཇོ་ར་མོ་ཐུན་འཇོ་ཁ་ལ་ར་ཀ་ཆེན་མོ་ར་མོ་ཨ་ཤ་ཏ་ཤ་ཐུན་འཇོ་རི་ལུ་རི་ལུ་ཧོང་འཇོ། དཔལ་ལྡན་དམག་ཟོར་རྒྱལ་མོ་ཆེན་ཆེན་ང་ཚོ་བོད་པའི་སྤྱི་ཚོགས་འདི་ནང་ལ་དཔེ་ཟ་ངུ་ཟ་ངུ་དང་དཔེ་ག་རེ་ཡིན་ན་བཀྲ་མ་ཤིས་པ་ཐོག་ཅིག་མི་མེད་ལོང་ས་དང་བྱས་ཏེ་དམག་ཟོར་རྒྱལ་མོའི་ཐུགས་རྗེ་བྱིན་རླབས་དངོས་སུ་འབྱུང་བར་ཤོག་འཇུག་མཐུན་པའི་དངོས་གྲུབ་མ་ལུས་པ། དེང་འདིར་བདག་ལ་སྩལ་དུ་གསོལ། འཁོར་དང་བསྟན་པ་ལུས་ཤིང་ནོ། རྒྱས་པར་མཛད་ཅིང་སུས་མེད་མཚོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་ཤེས་པ་རྣམས་ཤེས་གྱུར་ཅིག་ཤེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་ཕྱག་འཚལ་བ་དང་ཁྱེད་ཀྱིས་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་བསྔོ། སོང་ཡུམ་འགྲོ་ང་སྐད་ལངས་སེ་ལངས། ཚ་ཚེ་ཟབ་སོང་ལུས་ཆུང་མཉམ་དུ་ལེན་བཞིན་འགྲོ། རི་མགོ་མཐོ་སོང་བུ་ཡུག་འཚུབ་སོང་འབྲོང་ཆུང་དར་མ་འཁོར་ས་རེད། མཐོ་སྒང་སྤུན་གྲོགས་ང་གཉིས་མཉམ་དུ་རི་ལ་འགྲོ། རྡོ་རྗེ་གྲོགས་ཆུང་བཟང་པོ་སྐད་ང་ཁུ་བྱུག་འདྲ། མིག་གི་མཛའ་བརྩེ་གྲོགས་པོ་ཚེ་ཐག་རིང་བར།